ཨང་དེ་རེད། ད་དེ་རིང་སློབ་ཚན་འདིའི་ནང་ལ་ཡ་ག་རེ་སྦྱང་ཡ་རེད་ཟེར་བ་ཡིན་ན། ཚལ་ཟེར་གྱི་འདུག་བ། ཚལ་རིགས་ཀྱི་མིང་ངོ་སྤྲོད། ཚལ་རིགས་ཀྱི་མིང་ངོ་སྤྲོད་ཟེར་ལབ་རེད་བ། ཚལ་རིགས་ཀྱི་མིང་ངོ་སྤྲོད་ཟེར་དུས་ཙམ་པ་ལ། ཚལ་ཟེར་ན་ད་ག་འདྲ་ད་ལྟ་ཤིང་ཏོག་དང་ཚལ་ཟེར་གྱི་ཡོད་བ་ང་ཚོ། ཤིང་ཏོག་དང་ཚལ་ཟེར་དེ་ཚོ་རེད། ཚོད་མ། ཚོད་མ་དེ་ཚོ་རིགས་ཆ་ཚང་ལ་ཡ་ཨ་ནི་མིང་ཤེས་ཡས་ཀྱི་ཆེད་དུ་ངོ་སྤྲོད་ཀྱི་ཡོད་རེད། དེ་ཁྱེད་རང་ཚོ་སྦྱང་དགོས་ཀྱི་ཡོད་རེད། ག་ཚོད་ཚོད་མ་ག་རེ་ཡིན་མིན་དེ་ཕ་གི་རི་མོ་ལ་བལྟས་ནས་མཐོང་གི་འདུག་བ། འདི་ཚོད་མ་དེ་ཧ་གོ་བ་བྱེད། འདི་ཚོད་མ་དེ་གི་མིང་ལ་བོད་སྐད་ནང་ལ་ག་རེ་ལབ་ཀྱི་རེད་ཟེར་དེ་མིང་དེ་སྦྱང་ཡས་ལ་ཕ་གི་བོད་ཡིག་ནང་ལ་བྲིས་བཞག་ཡོད་རེད། འདི་བོད་ཡིག་དེ་ཨ་ནི་ངས་སྦྱོར་ཀློག་རྒྱབ་ཀྱི་རྒྱབ་ཀྱི་མ་ཅིག་ཀློག་པ་ཡིན་ན། ཨ་ནི་ཁྱེད་རང་སྦྱོར་ཀློག་དེ་རྒྱབ་མ་ཤེས་ན་ཡི་གེ་ཀློག་ཤེས་ཀྱི་ཁོ་རང་མ་རེད་བ། ཡི་གེ་ཀློག་པ་ལ་སྦྱོར་ཀློག་རྒྱབ་ཤེས་དགོས་རེད། དང་པོ་ཡི་གེ་ཀློག་ཡས་དེ་དང་ཤོས་དེ་སྦྱོར་ཀློག་རྒྱབ་ཤེས་དགོས་རེད། སྦྱོར་ཀློག་རྒྱབ་པའི་གི་སྔོན་ལ་ཡི་གེ་འབྲུ་རེ་རེ་ངོ་ཤེས་དགོས་རེད། ཀ་ཁ་ག་ང་ཚང་མ་ངོ་ཤེས་དགོས་རེད་བ། ཀ་ཁ་ག་ང་ངོ་ཤེས་པའི་རྗེས་ལ་སྦྱོར་ཀློག་རྒྱབ་ཡས་དེ་རེད། སྦྱོར་ཀློག་རྒྱབ་པའི་རྗེས་ལ་བསྡུས་ཀློག་རྒྱབ་ཡས་དེ་རེད། ཨ་ནི་བསྡུས་ཀློག་རྒྱབ་པའི་རྗེས་ནས་ཨ་ནི་གཞི་ནས་ད་ནི་སོ་སོས་གི་མར་བྲིས་ནས་རྩོམ་དེ་ག་རེ་བྱས་ནས་བྲིས་ཆོག་རེད་བ། འོ་འདུག་སེ་བྱས། ད་ཡིན་ད་ད་ང་ཚོ་སྦྱོར་ཀློག་རྒྱག་ཡིན་ད། ད་ཀ་ཁ་ག་ང་ད་ཁྱེད་རང་ཚོ་ཤེས་ཚར་བ་བྱེད་དགོས་ཀྱི་ཡོད་རེད། འཛིན་གྲྭ་གཉིས་པ་རེད་བ། འཛིན་གྲྭ་གཉིས་པ་སླེབས་འོང་དུས་ཙམ་པ་ལ་ཀ་ཁ་ག་ང་རིགས་ཚང་མ་ཤེས་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚོ་སྦྱོར་ཀློག་རྒྱག་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་སྲིད་ཀྱི་རེད། འོ་ཁ་ཤས་ལ་རེད་བ། དེ་ཡང་ནི་ཞར་དང་ཞོར་ལ་སྦྱོར་ཀློག་རྒྱག་པ་ཡིན་ན་ཁྱོད་ཚོ་ཤེས་འགྲོ་གི་རེད་མཉམ་པོ། ཡིན་ད། ད་ང་ཚོ་ག་རེ་སྦྱང་གི་རེད་ཟེར་ན། ཚལ་དཀར། ག་ས། མེ་ཚལ་དཀར་པོ་ཟེར་གྱི་རེད། གོ་སོང་བས། མེ་ཚལ་དཀར་པོ་ཟེར་སྦྱང་ཡ་རེད། ད་མེ་ཚལ་དཀར་པོ་ཟེར་གྱི་ཚིག་འདི་ད་ག་འདྲས་སེ་ཀློག་དགོས་རེད་ཟེར་ན། མ་འགྲེང་བུ་མེ། ཚ་ལ་ཚལ། ད་འོ་ཀ་ར་དཀར། པ་ན་རོ་པོ། མེ་ཚལ་དཀར་པོ། མ་འགྲེང་བུ་མེ། ཚ་ལ་ཚལ། ལ་བྱ་བཏགས་ལྗ། ང་ལྗང་། ཁ་ཞབས་ཀྱུ་ཁུ། མེ་ཚལ་ལྗང་ཁུ། འགྲིག་སོང་། མེ་ཚལ་ལྗང་ཁུ་བྱས། ད་ང་འདི་རྗེས་མ་འགྲོ་གི་རེད་ད། མེ་ཚལ་ལྗང་ཁུ། ད་དེ་ནས་ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀྲོ་མ་ཀྲུ། ཀྲོ་མ་ཀྲུ། ད་ན་རོ་དོ། ལ་ཞབས་ཀྱུ་ལུ། མ་ལུམ། དོ་ལུམ། དོ་ལུམ། དོ་ལུམ་རེད་སོང་། ད་དེ་ནས་དོ་ལུམ་བྱས། དེའི་སྒང་ལ་ཡ་ད། འདི་དེ་ཕྱིར་བཏང་ཡ་ཡོད་ས་རེད། བཏང་གོ། འོ་ཡ། དོ་སྤྲོ་འགྲིག་ས་རེད། དོ་ལུམ། དེ་ནས་པ་འགྲེང་བུ་པེ། ད་པེད། ར་བ་ཟུར་ར། པེ་ར། པེ་ར། ཤ་མ་ན་རོ་མོ། ཤ་མོང་། ཤ་མོ། ད་ང་ཚོ་ཤ་མོང་ཟེར་གྱི་ལ་དེ་གའི་བ་ཁ་སྐད་ནང་ལོགས་ལ། ཤ་མོ། ཡིན་ད། དེ་ནས་པ་ན་རོ་པོ། ཚ་ལ་ཚལ། པོ་ཚལ། ས་ང་བཏགས་སྔ་ན་རོ་སྔོ། པ་ལ་ག་ལགས། སྔོ་པ་ལགས། པོ་ཚལ། སྔོ་པ་ལགས། བྱ་གི་གུ་བྱི། ན་བྱིན། ཚ་ལ་ཚལ། བྱིན་ཚལ། བྱིན་ཚལ། འོ་ཡ། འདི་མ་རེད་དེ་སྐོ། བྱིན་ཚལ་བྱས། དོ་བྱས། བྱིན་ཚལ། དོ་བྱས་འགྲིག་ས་ར། ཡིན་ད། བའོ་ས་ན་རོ་སོ། ད་སོད། ན་མ་ས་ནམ། པ་ད་པེད། འའོ་ཛ་ན་རོ་ཛོ། མ་ས་འཛོམས། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། ས་ར་བཏགས་སྲ། ན་སྲན། ལ་བྱ་བཏགས་ལྗ། ང་ལྗང་། སྲན་ལྗང་། སྲན་ལྗང་། དོ་བྱས། ས་གི་གུ་སི། པ་ན་པན། སི་པན། སི་པན། ས་ན་རོ་སོ། ལ་ན་རོ་ལོ། སོ་ལོ། སོ་ལོ། རེད་སོང་། འོ་དེ་རེད། ད་འདི་བྱེད་དུས་ཙམ་པ་ལ་ཁྱེད་རང་ཚོས་ཨ་ནི་ཚེག་གི་རིགས་འདི་ཚར་གཅིག་སྦྱངས་ཚར་བའི་སྐད་ཆ་རེད། འདི་མུ་མཐུད་ནས་འགྲོ་དུས་ད་ཁོ་ཡང་ནས་ཡང་དུ་ཡག་པོ་ཅིག་སྦྱངས། སྦྱངས་ཚར་ནས་ད་ཚེག་དེ་ལ་ཡང་མིང་བྲིས་མི་འདུག་བ། པར་གཅིག་པུ་ཅིག་རེད་འདུག་བ། རི་མོ་གཅིག་པུ་ཅིག་རེད་བ། ད་རི་མོ་དེ་ལ་མིག་བལྟས་ནས་ཚེག་དེ་གི་མིང་ག་རེ་ག་རེ་རེད་པས་ཁྱེད་རང་གིས་ལབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདི་ནས་ག་ཚོད་ཤེས་ཀྱི་འདུག་ལབ་ཐུབ་ཀྱི་འདུག་ན་གང་འདི་སྦྱངས་ཚར་ནས་ཤེས་པའི་སྐད་ཆ་རེད། གལ་སྲིད་ཤེས་ཀྱི་མི་འདུག་ན་ཨ་ནི་ཡང་སྒང་ལ་ཡང་བསྐྱར་མུ་མཐུད་ནས་ཡར་འགྲོ། ཨ་ནི་ཡང་ཁྱེད་རང་མིག་ལྟ་དགོས་རེད། འདི་ས་རེད་བ། ད་ཡིན་ད། དེ་ག་རེ་ཟེར་གྱི་འདུག་ཡི་གེ་འདི་ནང་ལ། གཤམ་གསལ་ཚེག་རིགས་ཀྱི་མིང་ཤོད་ལབ་འདུག་བ་དེ། ད་ཁ་སང་སྔོན་མ་ནས་ཡིན་པ། གཤམ་གསལ་ཟེར་དུས་ཙམ་པ་ལ་འོག་ལ་བྱེད། ཚེག་ཟེར་དུས་ཙམ་པ་ལ་ད་འདི་ཚོ་ཚང་མ་ལ་ཚེག་རེད་བ། འདི་ཚང་མ་ཚེག་རེད་བ། ཚེག་བྱེད། ཨ་ནི་རིགས་ཟེར་དུས་ཙམ་པ་ལ་ཁོ་ལ་སྣ་ཁ་འདྲ་བོ་མང་པོ་ཞིག་འདུག་བ། འདི་ལ་རིགས་བྱེད། ཨ་ནི་མིང་ཟེར་ན་ཨ་ནི་ཁོ་རང་ཚོ་ལ་ཡང་བསྐྱར་ཡང་བསྐྱར་མིང་འདྲ་མི་འདྲ་བཏགས་བཞག་ཡོད་ཙང་འདི་གི་མིང་ཤོད་ཟེར་དུས་ཙམ་པ་ལ་ང་ཚོ་ལ་བཤད་ཟེར་གྱི་རེད། ལབ་ཟེར་གྱི་ཡོད་རེད་ད། ཁྱེད་རང་ལ་ཡང་སྐུལ་ལས་ཀ་དུ་མ་སོང་ན་སྐུལ་ཚིག་གི་སྒྲ་སྦྱར་ནས་བཤད་ཤོད་ཟེར་ལབ་པ་རེད་བ། ད་ཁྱེད་མདོར་བསྡུས་ན་ང་ཚོ་ཁ་སྐད་ནང་ལོགས་ལ་ཡ་ད་ལབ་ཤོག་ཟེར་སོར་ཅི་རེད། ཁྱེད་རང་ད་ལབ་ཤོག་ད་ཚེག་གི་རིགས་མི་འདྲ་བ་མང་པོ་ཅིག་ཡོད། ད་ཅི་སྦྱངས་ཚར་ཡིན་པ། ད་པར་དེ་ལ་ལྟ་ནས་ཁྱེད་རང་གི་མིང་ག་རེ་ག་རེ་རེད་ད་ལབ་ཟེར་མཁན་སོར་ཅི་ལབ་ཀྱི་ཡོད་རེད། གོ་སོང་བས། ཁ་སྐད་ཡིན་ན། ཡ་ཡ་ད་དེས་གོ་བ་ངས་འདི་རི་མོ་དུ་མ་ཅིག་སོགས་གོ་ཨ། ཚོན་འདི་ལ། འོ་ཡ། ཡིན་ད། ད་ངས་དེ་ལ་ཡ་སྦྱོར་ཀློག་ཅིག་རྒྱབ། ཁོ་ལ་ད་བོད་ཡིག་ཏོག་ཙམ་མ་གཏོགས་མི་འདུག་འདི་སྦྱོར་ཀློག་རྒྱག་འགྲིག་ས་རེད། གའོ་ཤ་མ་གཤམ། གའོ་ས་ལ་གསལ། གཤམ་གསལ། ཚ་ལ་ཚལ། ར་གི་གུ་རི། ག་ས་རིགས། ཚལ་རིགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། མ་གི་གུ་མི། ང་མིང་། ཤ་ན་རོ་ཤོ། ད་ཤོད། མིང་ཤོད། ཚེག་རིགས་ཀྱི་མིང་ཤོད། མིང་ཤོད། གཤམ་གསལ་ཚེག་རིགས་ཀྱི་མིང་ཤོད། འགྲིག་སོང་། ད་དེ་སླེབས་འོང་དུས་ད་ཁྱེད་རང་ཚོ་ག་རེ་རེད། འདི་ཚེག་འདི་གི་མིང་ག་རེ་རེད། འདི་དེ་ལ་བྲིས་དགོས་རེད། ཚེག་འདིའི་མིང་ག་རེ་རེད་པས། དེ་ལ་བྲིས། ཚེག་འདིའི་མིང་ག་རེ་རེད། དེ་ལ་བྲིས། ཡང་ཚེག་འདི་གི་མིང་ག་རེ་རེད། དེ་བྲིས། ད་ཡིག་ཡང་ཚེག་འདི་གི་མིང་ག་རེ་རེད། དེ་ལ་བྲིས། འདི་ག་རེ་རེད་མིང་། ཚེག་འདི་གི་མིང་ག་རེ་རེད། ཚེག་འདི་གི་མིང་ག་རེ་རེད། ཁྱེད་རང་ཚོ་ཤོག་གུ་ནང་ལ་མར་བཤུས་ན་ཡང་འགྲིག་གི་རེད་བ། ཚེག་འདིའི་མིང་ག་རེ་རེད། ཚེག་འདི་གི་མིང་ག་རེ་རེད། ཚེག་འདི་གི་མིང་ག་རེ་རེད་པས། ཨ་ནི་ད་ཚེག་ཚང་མ་མཐའ་མ་དེ་གཅིག་རང་གཅིག་ལྷག་ཞིག་འདིའི་མིང་ག་རེ་རེད། འོ་འདིར་ད་དེའི་མིང་འདི་ག་རེ་རེད་ཟེར་ཙམ་ཡིན། ཁྱེད་རང་ཚོ་སྐད་ཆ་དྲིས་དགོས་རེད་བ། ཁྱེད་རང་ཚོ་ཤོག་གུ་སྒང་ལ་མར་བྲིས། འདི་བཀག་གི་བཀག་གི་བཀག་གི་བྱས་ནས་འགྲོ་དགོས་རེད་ད། སྐད་ཡང་བཏང་བསྡད་ན་ཨ་ནི་ཁྱེད་རང་ཚོ་བྲིས་མ་ཚར་བ་ཅིག་ཁོ་མུ་མཐུད་ནས་འགྲོ་བསྡད་ཀྱི་རེད་བ། ཨ་ནི། འདི་བཀག་གི་བཀག་གི་བརྙན་ཐུང་བཀག་གི་བཀག་གི་ཨ་ནི་ཁྱེད་རང་ཚོ་མར་བྲིས་གི་བྲིས་གི་བཀག་གི་བཀག་གི་མར་བྲིས་གི་བྲིས་གི་བྲིས་གི་བྱས་ནས་སྦྱངས་བསྡད་པ་ཡིན་ན་ཏག་ཏག་བྱེད་ཀྱི་རེད། ཨ་ནི་འདི་མར་བྲིས་ཚར་ནས་ཨ་ནི་ཁྱེད་རང་ཚོ་འགྲིག་ཡོད་མེད་འདི་ཕ་མ་ཚོ་ལ་སྐད་ཆ་དྲིས་ན་འགྲིག་གི་རེད། ཡང་སོ་སོ་རང་ཉིད་ཡ་ད་ཅི་བརྙན་ཐུང་སྒང་ལ་ཡ་མུ་མཐུད་ནས་འགྲོ་ནས་མིག་བལྟས་པ་ཡིན་ན་འགྲིག་གི་རེད། ཡང་དེ་མ་ཡིན་པ་སོ་སོའི་སློབ་དེབ་ནང་ལ་མར་བལྟས་པ་ཡིན་ན་ཡང་སློབ་དེབ་ནང་ལ་ཡོད་རེད་བ། ལྟ་ས་ཡོད་རེད་བ། སློབ་དེབ་ལ་མར་ཅིག་བལྟ་ཅིག་བལྟས་པ་ཡིན་ན་ནོར་སྐྱོན་ག་འདི་འགྲིག་སྐྱོན་ག་འདི་འདུག་ཟེར་ན་མུ་མཐུད་ནས་སྦྱངས་པ་ཡག་པོ་རེད། སློབ་ཚན་རེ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 ་བྱས་ནས་ཡག་པོ་ཤེས་སོང་ན་ཁྱེད་རང་ཚོ་སློབ་ཚན་ནང་ཡོད་རྒྱུ་དེ་ཚང་མ་ཤེས་པ་རེད། རྗེས་མ་འཛིན་གྲྭ་གསུམ་པ་ལ་སླེབས་ཡོང་དུས་ལས་སླ་པོ་ཆགས་འགྲོ་གི་རེད། ཡ་ཡ།